ཧ་ལོ། བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་ལོ་ལ། ཨ་ནི་ཧུན་སུར་རབ་རྒྱས་གླིང་གི་ད་ལྟ་འདི་སམ་བྷོ་ཊ་གུ་རུ་པུ་ར། ཨ་ནི་CST གུ་རུ་པུ་ར་ཆགས་བསྡད་ཡོད་ར་ཉི་མ། འདི་50་དུས་དྲན་སྲུང་བརྩི་ཞུ་ཡས་ལ་དེ། ཉི་མ་ཁྱེད་རང་ཚོ་གི་རྒྱ་གླུ་བཏང་ས་རེད་ལབ་འདུག་འདི་ས་ཆ་དེ་ལ་ཨ་ནི་འདུག་སྐོར་པོ་དེ་ཤ། ལྕགས་ཤོག་པོ་འདུག་དེ། ངའི་རྒྱབ་ལོགས་གཟིགས་ཀྱི་རེད་ར། སྒང་དེ་སི་ཊེཇ་བཟོས་བསྡད་འདུག་ཨ་ནི་ཉི་མ་གསུམ་གྱི་ད་50་དུས་དྲན་སྲུང་བརྩི་ཞུ་ཡས་དེ་ས་ཆ་དེ་ལ་ཞུ་ཡས་རེད་ཤག་ར། ཨ་ནི་སྤྱི་བཏང་གི་ཕ་གི་ཧོལ་ཆེན་པོ་དེ་ཡོད་པ་བྱས་ར། ཨ་ནི་དེ་ལ་གུར་པོ་དེ་ཤ། ཨ་ནི་50་དུས་དྲན་སྲུང་བརྩི་ཞུ་ཡས་དེ་ཨ་ནི་ཏ་རིག་འདི་8་9་10་དེ་ཨ་ནི་ཀོན་ཕོམ་100%་རེད་ཤག་ཞུ་ཡས་ཡིན་ར། ད་ལྟ་ང་དེ་ལོ་སློབ་གྲྭ་ལ་འདུག་སླེབས་ཡིན་པ། ལས་ཀ་ཞིག་དོན་དག་སླེབས་ཡིན། ཨ་ནི་ཁོ་རང་ཚོ་མཉམ་དུ་བཀའ་མོལ་ཏོག་ཙམ་བྱུང་སོང་ར། སློབ་གྲྭ་གི་རྒན་ལགས་རྣམ་པ་ཚོ་གཅིག་གཉིས་མཉམ་དུ་ལ་ར། ཨའོ་དེ་འདྲ་ཞུ་ཡས། ཨ་ནི་ཏ་རིག་8་9་10་དེ་ཀོན་ཕོམ་རེད་ཤག་ཨ་ནི་ཏ་རིག་8་ཉིན་མོ་མཛད་སྒོ་གཙོ་བོ་དེ་བྱས་ར། ཨ་ནི་དེ་རྗེས་ལ་གཞས་སྣ་འཁྲབ་སྟོན་སློབ་གྲྭ་ཁག་ནས་སློབ་གྲྭ་གི་ཕྲུ་གུ་དང་། འདི་ཧ་ར་བ་ད་སློབ་གྲྭ་གི་མཛད་སྒོ། ཨ་ནི་འདི་ཉིན་མོ་ད་མ་ལེགས་ཆ་བཤད་དགོས་ཡ། ད་50་དུས་དྲན་སྲུང་བརྩི་ཞུ་ཡ་ཁ་ཐུག་ལ་ཡ་ད་ཉི་མ་གི་ལོ་རྒྱུས་འདི་གའི་འདུག་སེ་མ་བཤད་ཀྱི་རེད་པ། དེ་ནས་སློབ་ཕྲུག་ཕྲུ་གུ་གཞས་ཞབས་བྲོ་འཁྲབ། དེ་ནས་ཉིན་གུང་མི་མང་དང་ཨ་ནི་སྐུ་མགྲོན་རྣམ་པ་ལ་ཞལ་ལག་ཡོད་ས་རེད་ར། སློབ་གྲྭ་ཕྲུ་གུ་ལ་ཞལ་ལག་བྱས། དགོང་དག་ད་འདི་མུ་མཐུད་ནས་ཡོད་ས་རེད། ཨ་ནི་ཉི་མ་གཉིས་པ་ལ་མེ་ལ་བྱས་ར། ཉི་མ་གསུམ་པ་ལ་སི་ཨོཕ་འགྲོ་ཞིག་ད་མདོར་བསྡུས་པ་བཤད་པ་ཡིན་ན་ཨེ་འདྲ་རེད་ཤག་ད་གཙོ་བོ་འདི་ག་རེ་ཞུ་ཡ་ཟེར་ན་ཏ་རིག་8་9་10་དེ་ཨ་ནི་ཨོ་རི་ཇི་ནལ་ཌེཊ་ད་ག་རང་ཆགས་ཀྱི་ཡོད་རེད་ཞུ་ཡ། ཨ་ནི་གཞན་པ་དམིགས་བསལ་ག་ཞུ་ཡ་མེད། བརྙན་ཐུང་ཐུང་ཐུང་ཞིག་ང་རང་གི་ད་ག་ལབ་དགོས་རེད། བརྙན་ཐུང་བརྒྱུད་བྱས་དྲི་བ་བསྐུར་མཁན་མང་པོ་ཞིག་འདུག་ད་ག་ནང་བཞིན་ཁ་པར་སླེབས་བསྡད་མཁན་མེ་སེན་ཇར་བརྒྱུད་ནས་སླེབས་མཁན་ཝ་ཊི་སེབ་བརྒྱུད་ནས་སླེབས་མཁན་ར། ཁོ་རང་ཚོའི་ཆེད་དུ་ལན་འདི་གཙང་མ་གཙང་རྐྱང་ཡིན། ཏ་རིག་8་9་10་ལ་འདུག་50་དུས་དྲན་སྲུང་བརྩི་ཞུ་ཡས་རེད་ཤག་ཞུ་ཡས་ཡིན། ཐུགས་རྗེ་གནང་།